2010ལོ་ཁྱེད་རྣམ་པའི་གདན་ས་འདི་ནང་ང་ཐེངས་མ་གཅིག་ཡོང་མྱོང་རེད་ར། དེ་ནས་ད་ལོ་ངོ་གསུམ་འགོར་སོང་ཟིག་ད་ལོ་ངོ་གསུམ་གི་རྗེས་ནས་ཡང་བསྐྱར་ཁྱེད་རྣམ་པ་ཡང་བསྐྱར་མཇལ་རྒྱུ་བྱུང་ནི་རེད། ད་གི་ད་ཁྱེད་ཀྱི་དམར་དགེ་དགོན་པའི་བླ་གྲྭ་ཐམས་ཅད་ད་ཐོག་མ་ནས་འཚམས་འདྲི་དང་ཆབས་ཅིག་ཏུ། ད་གསལ་བཤད་འདྲ་འདྲ་ཟིག་ཆི་ཟིག་རྒྱུ་ཡོད་གི་ཟེར་དུས། ད་འདི་ནང་ནས་ཁོང་རྣམ་པ་ཐམས་ཅད་པོ་ང་ཆ་སྔ་ན་གྲོགས་པོ་རེད། ངོ་ཤེས་རེད་ར། ལྷ་ལྡན་སེ་ར་དགོན་ནས་ང་ཆ་ག་གྲྭ་རྒྱུན་ན་སྡོད་པའི་སྐབས་ངོ་ཤེས་རེད། ད་དེ་ནས་ཟིག་གི་རྟེན་ཅིང་འབྲེལ་འབྱུང་རྒྱུན་ནི་ད་2010ཐམ་པའི་ལོ་ཁྱེད་རྣམ་པའི་འདི་ན་ང་ཐེངས་མ་གཅིག་ཡོང་མྱོང་ནི་རེད། ད་གི་ཁ་སང་ཡང་ད་འདི་གཅིག་ཡོང་ན་ཟིག་ཁོང་རྣམ་པའི་ད་གསུང་ད་ཁོང་རྣམ་པའི་གསུང་དུ་མ་གཏོགས་པ་ཙམ་དུ་ང་འདི་གཅིག་ཡོང་ཁ་ཡིན་ནི་རེད། དེ་ཡོང་ན་ད་དུས་ཚོད་ཧ་ཅང་གི་ཐུང་ཐུང་། ད་ཉི་མ་གསུམ་འདྲ་ཟིག་གི་དུས་ཚོད་རེད་ཡ། ཉི་མ་གསུམ་གི་དུས་ཚོད་གི་ནང་ན་ད་ཅིག་སློབ་ཁྲིད་ཙི་འདྲ་ཟིག་གཞུང་ཟིག་གི་མགོ་ནས་འཛིན་དགོས་གི་ད་དུས་ཚོད་གི་ཡང་ཡག་པ་ཟིག་མི་ཁོམ་གི། དེ་ནས་ད་ཉིན་ད་ཉིན་ད་ཅིག་བསམ་ཚུལ་ལྟ་ཚུལ་འདྲ་ཟིག་རྒྱུ་མེད་གི། ད་དེ་ནས་ཟིག་ཅིག་འཆད་ཁྲིད་གི་བཟོ་འདྲ་ཟིག་ཡིན་ན་ནི་ཡང་ཉི་མ་ཆ་ཟིག་ག་དེ་སྙིང་བོ་ཆེ་ཟིག་མེད་ནི་འདྲ་འདྲ། ད་དེ་ནས་ཟིག་གི་ང་ཅག་གིས་རྗེ་ཙོང་ཁ་བ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་ཐོག་ནས། ད་ནང་པའི་ལྟ་གྲུབ་ཀྱི་ཐོག་ང་ཅག་གིས་མཉམ་དུ་སློབ་སྦྱོང་ཟིག་མདོར་བསྡུས་ཟེར་རྒྱུ་ད་དེ་མོ་ཟིག་ཡིན། དེ་མ་གཏོགས་སྤྱིར་བཏང་ད་དངོས་གནས་དྲང་གནས་ཀྱི་བཤད་སོང་ན། ང་སྒེར་ངོས་ནས་ད་མི་ཚེ་གི་འགྲོ་ལུགས་འདྲ་བོ་ཆི་མོ་ཟིག་རེད་ཟེར་ན། ད་ཅིག་ནང་པའི་ཆོས་སློབ་སྦྱོང་ཟིག་ཕྲན་བུ་ཕྲན་བུ་ཟིག་ད་ས་བཅད་མ་གཏོང་བ་ཙམ་ཟིག་སློབ་སྦྱོང་ཟིག་ཡིན་ཡོད་ནི་རེད་ད། དེ་ནས་དེ་འཕྲོ་ནས་ད་ལྟའི་ཡུལ་དུས་ཀྱི་གནས་བབ་འདིའི་འོག་ནས་ང་ཚོ་སངས་རྒྱས་ཀྱི་ཆོས་ཀྱི་རྒྱུན་ཇི་ལྟར་སྐྱོང་ཐབས་འདི་མོ་གི་སྐོར་སོ་སོའི་ཤེས་ཚོད་ཀྱི་བསམ་ཚུལ་ལྟ་ཚུལ་གྱི་རྩོམ་ཡིག་ཕྲན་བུ་རེ་འབྲི་མྱོང་མཁན་ཙམ་ཟིག་རེད་ད། དེ་མ་གཏོགས་ཁྱེད་རྣམ་པ་དགེ་འདུན་པ་འདི་མོ་མང་ང་ཟིག་བཞུགས་ན་ད་དེའི་དབུས་ནས་ཆོས་ཀྱི་སྟེང་གི་སློབ་སྟོན་འདྲ་འདྲ་འདི་མོ་ཟིག་ཡེད་རྒྱུའི་ཚད་འདྲ་བོ་རྩ་བ་ཉིད་ནས་ཡོད་མ་རེད། དངོས་གནས་དྲང་གནས་ཀྱི་ངོ་ཚ་དགོས་པ་རེད། ཡིན་ནའང་ད་འདིས་ཀྱང་ད་ཅིག་གི་ཅིག་གི་ཅིག་དགེ་སློབ་ཀྱི་འདུ་ཤེས་ན་འདྲ། བླ་སློབ་ཀྱི་འདུ་ཤེས་ན་འདྲ། ད་དེ་འདྲའི་རྩ་བ་ཉིད་ནས་དགོས་པ་མ་རེད། ད་ང་ཆ་ཐམས་ཅད་པོ་ཆོས་གྲོགས་ཤ་སྟག་ལྷན་དུ་འཛོམས་པའི་ཐོག་ནས་རྗེ་ཙོང་ཁ་བ་ཆེན་པོས་མཛད་པའི་ལེགས་བཤད་རྩ་ཆེན། ད་ཚིག་ཉུང་ན་ཡང་དོན་ཧ་ཅང་ཟབ་པ་རྒྱ་ཆེ་བ་འདི་ཉི་མ་གསུམ་མ་ང་ཅག་གི་མཉམ་དུ་ད་འདི་སློབ་སྦྱོང་ཟེར་རྒྱུ་ནི་འདྲ་དེ་མོ་ཟིག་ཡིན། དེ་ནས་ད་འདི་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར། ད་ལམ་གཙོ་རྣམ་གསུམ་འདི། སྤྱིར་ན་ད་འཇམ་མགོན་བླ་མ་ཙོང་ཁ་བ་ཆེན་པོ་དེ་བོད་ཁ་བ་གངས་ཅན་ན་སངས་རྒྱས་ཀྱི་བསྟན་པ་དར་ནས་དུས་ད་ལྟ་བར་གྱི་ད་ལོ་ངོ་1300ལྷག་གི་ནང་ན་བསྟན་འཛིན་གྱི་སྐྱེས་བུ་ཟིག་ཉུང་ཤས་ཟིག་ནམ་ཡང་ལོ་རྒྱུས་ཀྱི་མི་བརྗེད་དེ་བཞུགས་སྡོད་ནས་ནང་ནས་སྐྱེས་བུ་དམ་པ་ཞིག་རེད། དེས་ན་ཁོང་གི་སྐུ་ཚེ་དུ་ཅིག་བྱིས་པ་ཡིན་དུས་ནས་སྤྲུལ་སྐུ་ཆེན་པོ་ཟིག་གི་མཚན་བཏགས། དེ་འདྲ་ཟིག་གི་ཐོག་ནས་ཀུན་གྱིས་གཙུག་ཏུ་བཀུར་ནི་ད་ཁྱེར་སོང་ན་དེ་མོ་ཟིག་རྩ་བ་ཉིད་ནས་མ་རེད། ད་འཇམ་མགོན་བླ་མ་ཁོང་རང་གི་ཞལ་ནས་དང་པོར་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཞེས་པ་ནང་བཞིན་གྱི་དེ་འདྲའི་གི་ད་སྐུ་ཚེའི་རྣམ་ཐར་དངོས་ཀྱི་རྒྱལ་བའི་བསྟན་པ་ལ་ཐོས་བསམ་སྒོམ་གསུམ་གྱི་རྣམ་ཐར་རྨད་དུ་བྱུང་བའི་ཐོག་ནས་བློ་གཟུ་བོར་གནས་པའི་སྐྱེས་བུ་དམ་པ་ཐམས་ཅད་ཀྱིས་བཀུར་ནས། ཁོང་གི་ལེགས་བཤད་གསུང་རབ་ཀྱི་འཕྲིན་ལས་ཀྱི་རྒྱུན་དུ་དུས་ད་ལྟ་བ་དང་ང་ཅག་གི་སེམས་ནང་གི་སྒྲོན་མེ་ལྟ་བུ་ཡང་གནས་བསྡད་པ་ནི་འདི་འདྲའི་གི་སྐྱེས་བུ་དམ་པ་ཟིག་རེད། དེ་ནས་ད་ཁོང་གིས་གསུངས་པའི་ལམ་གྱི་གཙོ་བོ་རྣམ་པ་གསུམ་དེ་ད་ཚིག་ཚོགས་ཀྱི་ཆ་ནས་ཧ་ཅང་གི་ཚིག་ཉུང་ཉུང་རེད་ཡ། ཡིན་ན་ཡང་ད་འདི་གི་དོན་དུ་འབྲེལ་བ་ཡོད་པའི་སྟེང་ནས་ཧ་ར་རྒྱ་ཆེ་བ་བཀྲལ་ཚུལ་དུ། སངས་རྒྱས་ཀྱི་གསུང་རབ་སྤྱི་དང་ལྷག་པར་དུ་ཐེག་པ་ཆེན་པོའི་ཆོས་ཀྱི་ད་སྙིང་པོ་ཐམས་ཅད་པོ་དུ་འདི་ནང་ཚུར་རིག་རིག་ཡིན་ནི་བསྡུས་ནས་འདི་མོ་གི་གསུང་རབ་རྒྱ་ཆེ་བ་ཟིག་རེད། དེ་ཡིན་ན་ད་ད་རེས་ང་ཅག་གིས་དེ་སློབ་སྦྱོང་ཡེད་རྒྱུ་རེད་ཨ། དེ་ནས་ད་དང་པོ་འདིའི་མགོ་ནས་ད་བསྟན་བཅོས་འདི་རྩོམ་པ་ལ་མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་བ། དེ་ནས་སྣོད་ལྡན་སྙན་པར་བསྐུལ་བ། གཞུང་དངོས་ཟེར་ད་ཡོངས་གྲགས་ཀྱི་ང་ཚོའི་འགྲོ་སྟངས་དེ་མོ་ཟིག་གི་སྟེང་ནས་ཕལ་ཆེར་འགྲོ་དགོས་ཀྱི་རེད། དེ་ཡིན་སོང་ཙང་གི་ད་འདིའི་མཆོད་བརྗོད་དེ་རྗེ་བཙུན་བླ་མ་དམ་པ་རྣམས་ལ་ཕྱག་འཚལ་ལོ། སྤྱིར་ན་བསྟན་བཅོས་ཀྱི་ཐོག་མར་མཆོད་པར་བརྗོད་པའི་སྲོལ་འདི་རྒྱ་གར་འཕགས་པའི་ཡུལ་གྱི་ད་བསྟན་བཅོས་རྩོམ་སྟངས་རེད། ད་འདིའི་རྒྱ་གར་འཕགས་པའི་ཡུལ་ནས་བསྟན་བཅོས་རྩོམ་སྟངས་འདིའི་གི་མཆོད་བརྗོད་དེ། ད་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་གོ་བ་ལེན་སྟངས་མང་ཡོད་ནི་རེད། ད་གི་གཅིག་གི་སྟབས་བདེ་མོ་གཉིས་ཀྱི་སྟེང་ནས་གོ་བ་བླངས་ན། གཅིག་གང་རེད་ཟེར་ན། ད་བསྟན་བཅོས་སུ་རྩོམ་པའི་གནས་སྐབས། ད་བསྟན་བཅོས་ཟེར་གི་འདུག་རྒྱུ་དེ་རྩོམ་པ་པོ་ཁོའི་སློབ་སྦྱོང་ལ་བརྟེན་ནས་ཤེས་རབ་ལ་བརྟེན་ནས་བསྟན་བཅོས་དེ་རྩོམ་གི་ཡོད་ནི་རེད། དེ་ནས་ཁོའི་བསྟན་བཅོས་དེ་རྩོམ་པའི་ཤེས་རབ་དང་བསྟན་བཅོས་དེ་རྩོམ་པའི་ད་སློབ་སྦྱོང་གི་ཆུ་ཚད་དེ་རྟག་པ་རང་བྱུང་བ་ཐོན་པ་དང་རྒྱུ་མེད་རྐྱེན་མེད་དུ་ཐོན་པ་དེ་འདྲའི་རྩ་བ་ཉིད་ནས་ཡིན་ནི་མ་རེད། དགེ་བའི་བཤེས་གཉེན་བཀའ་དྲིན་ཅན་དང་དམ་པ་སྔ་མ་སྔ་མའི་གི་གསུང་རྩོམ་དང་དམ་པ་སྔ་མ་སྔ་མའི་ཤེས་རབ་བར་མ་ཆད་པའི་བཀའ་དྲིན་ལ་བརྟེན་ནས་ད་ཁོ་བསྟན་བཅོས་དེ་རྩོམ་པའི་ནུས་པ་དེ་ཐོན་གི་ཡོད་ནི་རེད་ཡ། དེ་སོང་ཙང་གི་ཁོང་གི་རྩོམ་པ་པོ་སུ་དང་སུ་ཡིན་ན་སོ་སོའི་བསྟན་བཅོས་འདི་རྩོམ་པ་དེ་ལས་ཀ་རླབས་པོ་ཆེ་ཟིག་སྒྲུབ་གི་ཡོད་ནི་རེད། ལས་ཀ་རླབས་པོ་ཆེ་ཟིག་སྒྲུབ་གི་ཡོད་དུས་དེ་སྒྲུབ་པ་དེའི་ནུས་པ་དེ་སོ་སོ་ལ་ཐོན་པ་དེ་སྐྱེ་བོ་མང་བ་ཟིག་གི་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་དུས་དེའི་བཀའ་དྲིན་དེ་ད་ལས་སུ་བྱ་བ་དེ་འཇུག་པའི་སྐབས་ལ་དྲན་གི་ཡོད་ནི་རེད། དྲན་ནས་ད་དེ་བཀའ་དྲིན་དྲན་པའི་སྒོ་ནས་སེམས་ཀྱི་གཏིང་ནས་ད་གུས་པ་ཞུ་བ་དེ་ཕལ་ཆེར་མཆོད་པར་བརྗོད་པ་རེད། དེ་ནས་ད་དགོས་པ་གཉིས་པ་ནི་འགྲོ་བ་དེ་ཆི་མོ་ཟིག་རེད་ཟེར་ན། ད་རྒྱ་གར་གྱི་ཡུལ་དུ་གྲུབ་མཐའ་སྣ་ཚོགས་དང་ལྟ་བ་སྣ་ཚོགས་ཀྱི་འཇིག་རྟེན་ཟིག་རེད། ད་དེ་འདྲ་ཡིན་དུས་ད་མུ་སྟེགས་པའི་གྲུབ་མཐའ་སོ་སོ། དེ་བཞིན་དུ་ནང་པ་སངས་རྒྱས་ཀྱི་གྲུབ་མཐའ་སོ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 འི་ནང་ནས་མཁས་པ་མང་བ་གི་བརྩམས་ཆོས་ཐོན་གི་ཡོད་དུས། མཆོད་བརྗོད་དུ་རྩོམ་པ་པོ་དེ་གྲུབ་མཐའ་གང་ཡིན་མིན་དང་། རྩོམ་པ་པོ་དེ་ནང་པ་ཡིན་མིན་དང་། ཡང་ན་གང་ཡིན་མིན། ནང་པ་ཡིན་ན་ཐེག་པ་ཆེ་ཆུང་གང་ཡིན་མིན། དེ་གི་རྩོམ་པ་པོ་གི་ད་ལྟ་བའི་ལངས་ཕྱོགས་ནས་འགྲོ་གསལ་བར་མཚོན་བྱེད་ཀྱི་མཚོན་རྟགས་ཡིན་ས་རེད། ད་ང་ཅག་གིས་མཆོད་བརྗོད་ཀྱི་སྐབས་ལ་རང་ཉིད་དམ་པའི་སྐྱེས་བུ་ཡིན་པར་རྟོགས་པར་བྱ་བའི་ཕྱིར་ཟེར་ན། ད་འདི་བཤད་སྟངས་དེ་ཡོད་ནི་རེད། རང་ཉིད་དམ་པའི་སྐྱེས་བུ་ཡིན་པར་རྟོགས་པར་བྱ་བའི་ཕྱིར་ཟེར་གི་འདུག་རྒྱུ་དེ་དོན་དག་ཆི་ཟིག་རེད་ཟེར་ན། ཁོ་མཆོད་བརྗོད་འདི་འདི་མོ་ཟིག་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལྟ་བུ། ཡང་ན་འཕགས་པ་ཀླུ་སྒྲུབ་ལྟ་བུ་ཟིག་མཆོད་བརྗོད་ཞུས་པ་དེ་ཁོ་ས་ལམ་གྱི་རྟོགས་པ་མཐོན་པོ་ཡིན་པར་རྟོགས་པར་བྱ་བའི་ཕྱིར་དུ་ཟེར་གི་ཡོད་མ་རེད་ར། རེད་དེ། ཁོ་ཡི་རང་བྱེད་ས་དང་ཁོ་གུས་བཀུར་བྱེད་ས་གི་སྐྱེས་བུ་དེ་འདི་འདྲའི་གི་བརྩེ་བ་དང་བྱམས་པ། ཡང་དག་པའི་ཤེས་རབ་ཉམས་སུ་ལེན་མཁན་ཡིན་དུས། ཨོ་ད་མྱི་འདི་ཡང་ད་འདི་དགའ་ས་བོའི་མྱི་དེ་རིགས་འདི་མོ་ཟིག་རེད། ད་འདི་ཡང་བྱམས་བརྩེ་དང་ཤེས་རབ་ཀྱི་ཉམས་ལེན་ཟུང་དུ་འབྲེལ་བའི་ལམ་ལ་དགའ་མཁན་ཟིག་ཡིན་གྱི་རེད་བསམ་ནས་ཁོ་གི་བསམ་པ་དེ་ངོས་ཟིན་པར་བྱ་བའི་ཕྱིར་ཡིན། དེ་ད་དཔེར་ན་ང་ཅག་གི་དེང་སང་གི་དུས་ལྟ་བུ་ཟིག་ཁ་ཡིན་ན། ཡ་ད་ཅིག་དྲག་རྩུབ་ད་འཇིགས་སྐུལ་བ་ནི་ན་འདི་མོ་དགའ་ནི་ཟིག་དེ་ཆེན་པོ་མྱི་དེ་ད་དུས་བར་དུ་ཆི་མ་རྒྱུར་འདྲ་མི་འདྲ་ཟེར་ན། མྱི་དེ་ཡང་བསམ་པའི་ལངས་ཕྱོགས་དེ་གསལ་བོ་ཡིན་ན། ཨོ་ད་དེ་དགའ་རྒྱུ་ཟིག་རེད་བསམ་གྱི་ནི་འདྲ། མྱི་དེ་ཆི་མ་སོང་ན་སྤོ་ལོ་རྒྱག་མཁན་གི་པར་ད་དེ་བཞག་བཞག་འདུག་ཨོ་ད་མྱི་དེ་དེ་དགའ་རྒྱུ་ཟིག་རེད་བསམ་གྱི་ལྟ་བུ། དེ་བཞིན་དུ་མྱི་ཟིག་རང་རང་གང་ལ་དགའ་ས་དང་རང་རང་གི་བསམ་པའི་ནང་མཆོག་ཏུ་བཀུར་མཁན་གི་མྱི་དེའི་ཐོག་ནས་མྱི་དེའི་བསམ་པའི་ལྟ་བ་དེ་མཚོན་ཐུབ་ནི་རེད། དེ་སོང་ཙང་གི་ད་སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་བསྟན་བཅོས་རྩོམ་པའི་གནས་སྐབས་ཡང་མཆོད་པར་བརྗོད་ཡུལ་དེ་ཡུལ་ཁྱད་པར་ཅན་ཞིག་ཡིན་པས། ཁོའི་བསམ་པ་དང་མོས་པ་ཡང་དེ་འདྲ་ཟིག་རང་འཁོར་གི་ཡོད་པ་དེ་མཚོན་ཐུབ་གི་གསུང་དགོས་ནི་རེད། དེ་སོང་ཙང་གི་མཆོད་བརྗོད་ཀྱི་དགོས་པ་དེ་དེ་འདྲ་ཞིག་རེད། དེ་ནས་ད་ཆི་ཟིག་དགོས་ན། ང་ཚོས་ཆོས་ཀྱི་སྟེང་ནས་ད་ཁུར་གི་དགོས་པ་ནི་འགྲོ་གོ་བ་བླངས་ན། གཅིག་ན་ད་ཡུལ་ཁྱད་པར་ཅན་ལ་མཆོད་པར་བརྗོད་པ་དེ་གནས་སྐབས་རྩོམ་པའི་བར་ཆད་ཞི་བ་དང་། མཐར་ཞི་བ་བྱང་ཆུབ་སྒྲུབ་པའི་ད་བག་ཆགས་འཇོག་རྒྱུ་དེ་མོ་ཟིག་རེད། དེ་སོང་ཙང་གི་ད་འདི་ནས་རྗེ་ཙོང་ཁ་པ་ཆེན་པོས་མཆོད་པར་བརྗོད་པ་དེ་ཡི་གེ་རྐང་གཅིག་མ་གཏོགས་མེད་གི། རྗེ་བཙུན་བླ་མ་དམ་པ་རྣམས་ལ་ཕྱག་འཚལ་ལོ་ཟེར། ད་རྗེ་བཙུན་བླ་མ་དམ་པ་རྣམས་ལ་ཕྱག་འཚལ་ལོ་ཟེར་གི་འདུག་རྒྱུ་དེ་གི་ད་རྗེ་བཙུན་བླ་མ་དེ་དངོས་ཀྱི་བླ་མ་དང་བརྒྱུད་པའི་བླ་མ་མང་བོ་ཟིག་ཡོད་ནི་རེད་ར། དེ་ཡིན་ན་རྗེ་ཙོང་ཁ་པ་ཆེན་པོ་མི་ལོ་600་ཡར་མར་ཟིག་གི་གོང་ང་ནང་པ་སངས་རྒྱས་ཆོས་ཀྱི་ལེགས་བཤད་འདི་རྩོམ་པ་དེ་ནས་ཡར་བརྩིས་ན་ཟེར་ནི་རེད། ད་སངས་རྒྱས་ཀྱི་ཆོས་དེ་འཇིག་རྟེན་ན་དར་ནས་ལོ་ངོ་2500་ལྷག་ཟིག་འགོར་སོང་། དེའི་བར་དུ་གདམས་པ་བར་མ་ཆད་དུ་གཅིག་གིས་གཅིག་ག་བརྒྱུད་ནས། མཁས་པ་རྣམས་ཀྱིས་གཅིག་གིས་གཅིག་ག་ལེགས་བཤད་ཀྱི་རྩིས་སྤྲོད་ཡིན་ནི། སོ་སོའི་ཤེས་རབ་དེ་མི་རབས་ཕྱི་མ་ཕྱི་མ་བརྒྱུད་ནས་འཇམ་མགོན་བླ་མ་ཐུག་ནི་དང་། འཇམ་མགོན་བླ་མས་ཡང་དེའི་གི་ད་བར་མ་ཆད་པའི་གདམས་ངག་དེ་ལ་བརྟེན་ནས་ཐོས་བསམ་སྒོམ་གསུམ་བྱས་ནས་མཐར་ད་བརྩམས་ཆོས་འདི་མོ་ཟིག་བརྩམས་ཐུབ་ནི་རེད། དེའི་སོང་ཙང་གི་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་གི་འདུག་རྒྱུ་དེ་གང་ལ་མཆོད་པར་བརྗོད་པའི་ཡུལ་དེ་འཇམ་མགོན་བླ་མའི་དངོས་ཀྱི་དགེ་བའི་བཤེས་གཉེན་ད་རྗེ་བཙུན་རེད་མདའ་བ་ཆེན་པོ་ལ་སོགས་པ་ནས་སྟོན་པ་བཅོམ་ལྡན་འདས་ཀྱི་བར་དེ་ནང་པ་སངས་རྒྱས་པའི་ལྟ་གྲུབ་ཏུ་རྒྱུད་སྤེལ་རེད་ན། ལྟ་སྤེལ་ལྟ་གྲུབ་ཏུ་བཟུང་ནི་ད་སྤེལ་ནས་ཡོང་མཁན་གྱི་སྐྱེས་བུ་དམ་པ་ཐམས་ཅད་ད་གུས་ཕྱག་འཚལ་ནི་རེད། ད་ང་ཆོས་ཡིན་དམ་གི་ཧ་གོ་དགོས་ནི་རེད། ད་གི་རྗེ་ཙོང་ཁ་པ་ཆེན་པོ་བསམ་གྱིས་མི་ཁྱབ་པའི་སྐྱེས་བུ་དམ་པ་ས་ལམ་གྱི་རྟོགས་པ་མཐོན་པོ་ཡོང་མཁན་རེད་དེ། ཁོང་གི་ས་ལམ་གྱི་རྟོགས་པ་དེ་དག་རྒྱུ་མེད་རྐྱེན་མེད་ད་རྟག་པ་རང་བྱུང་ཡོང་ནི་མ་རེད། ཁོང་གི་ས་ལམ་གྱི་རྟོགས་པ་དེ་དག་སངས་རྒྱས་ཀྱི་གསུང་རབ་ལ་མང་དུ་ཐོས་པ་རྒྱ་ཆེན་བསྟར་ནས། བཙལ་ནས་མང་དུ་ཐོས་པའི་སྒོ་ནས་གསུང་རབ་ཀྱི་དོན་ལ་སྒྲོ་འདོགས་བཅད་ནས་དངོས་པོའི་གནས་ལུགས་ཕྱིན་ཅི་མ་ལོག་པ་མཐོང་། དེ་ནས་དངོས་པོའི་གནས་ལུགས་མཐོང་བའི་ཤེས་རབ་དེ་ད་བྱམས་བརྩེ་རྩ་བས་ཟིན་པའི་སྒོ་ནས་སོ་སོའི་མི་ཚེའི་ནང་ཉམས་སུ་བླངས་ནས་ས་ལམ་གྱི་རྟོགས་པ་དེ་དག་ཐོབ་ནི་རེད། དེ་ཡིན་ན། གལ་ཏེ་རྗེ་ཙོང་ཁ་པ་ཆེན་པོ་འཇིག་རྟེན་དུ་བྱོན་པའི་གནས་སྐབས་སངས་རྒྱས་ཀྱི་བསྟན་པ་དང་མ་མཇལ། མཚན་ལྡན་དགེ་བའི་བཤེས་གཉེན་ཆོས་རྗེ་དོན་གྲུབ་རིན་པོ་ཆེ་ལ་སོགས་པ་མ་མཇལ་ན། འཇམ་མགོན་བླ་མ་དེ་འདྲའི་གི་སྐྱེས་བུ་དམ་པ་ཞིག་ལ་ཆགས་ཡག་གི་གོ་སྐབས་ཡོད་ནི་མ་རེད། དེ་ཡིན་དུས་འཇམ་མགོན་བླ་མ་སྐྱེས་བུ་དམ་པ་ཟིག་ལ་ཆགས་ནས་ཁོང་གི་ས་ལམ་གྱི་རྟོགས་པ་མཐོན་པོ་ནང་པའི་ཆོས་གཏིང་ཟབ་པའི་གོ་བ་རྣམ་པར་དག་པ་མེད་ན། བརྩམས་ཆོས་རིན་ཐང་ཅན་འདི་དག་ཡང་བྲིས་ཡོད་ནི་མ་རེད། ཁོང་གིས་འདི་བྲིས་མེད་ན་ང་ཚོ་ཡང་བརྩམས་ཆོས་འདི་མཇལ་བའི་སྐལ་བ་ཡོད་མ་རེད། དེ་ཡི་གི་སྟེང་ནས་རྟེན་ཅིང་འབྲེལ་འབྱུང་གི་སྟེང་ནས་བལྟས་ནས་སོང་ཙང་གི་རྗེ་ཙོང་ཁ་པ་ཆེན་པོས། བརྩམས་ཆོས་འདི་རྩོམ་པའི་གོང་ལ། སྟོན་པ་བཅོམ་ལྡན་འདས་ནས་གདམས་པ་བར་མ་ཆད་པའི་དགེ་བའི་བཤེས་གཉེན་མཐའ་དག་ལ་ཕྱག་འཚལ་བ་དེ། ད་རྒྱུ་མཚན་དང་ལྡན་པ་རེད། དེའི་བཀའ་དྲིན་དེ་དྲན་པའི་སྒོ་ནས་ཕྱག་འཚལ་བ་རེད་ལ། དེའི་བཀའ་དྲིན་དེ་རྗེ་རིན་པོ་ཆེས་དྲན་དགོས་པར་མ་ཟད། ང་ཚོས་ཡང་དེའི་བཀའ་དྲིན་དེ་ད་ཧ་ཅང་དྲན་དགོས་རེད་བསམ་གི། དེ་ནས་ད། རྗེ་བཙུན་བླ་མ་ཟེར་གྱི་ཚིག་རེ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 ་གི་ཐོག་ནས་སྐྱེས་བུ་གསུམ་གྱི་ལམ་གྱི་ཉམས་ལེན་ལ་སྦྱར་ནས་གོ་བ་ལེན་སྟངས་དང་དེ་ནི་མང་ཡོད་གི། ད་ཚིག་ཚོགས་ཀྱི་ཆེས་མང་སོང་ན་དུས་ཚོད་ཐུང་གི། ད་གི་ཕལ་ཆེར་ད་དེ་ཚིག་ཚོགས་རེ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 ་ནས་འགྲེལ་བ་རྒྱག་དགོས་ཀྱི་མ་རེད་བསམ་གི། གང་ལྟར་རྗེ་བཙུན་བླ་མ་དམ་པ་རྣམས་ལ་ཕྱག་འཚལ་ལོ། ད་དེ་ཕལ་ཆེར་མཆོད་བརྗོད་ཀྱི་དོན་དེ་ནི་ཟིན་པ་ཅི་ར། དེ་ནས་ད། རྗེ་ཙོང་ཁ་པ་ཆེན་པོས་ད་མཆོད་པར་བརྗོད་པའི་འོག་ཏུ་ད་རྩོམ་པར་དམ་བཅའ་བ་རེད། ད་གཞུང་འདི་འདྲ་ཟིག་ཁོང་གིས་རྩོམ་གི་ཡིན་གསུང་གོ་ནི་རེད། ད་ཁོང་གིས་གང་རྩོམ་པར་བྱ་བའི་གཞུང་དེ་ཆི་ཟིག་ཡིན་ཟེར་ན། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་ཏེ། ཇི་ལྟར་ནོས་བཞིན་བདག་གིས་བཤད་པར་བྱ། ད་རྗེ་ཙོང་ཁ་པ་ཆེན་པོས་ཁོང་གིས་ད་བསྟན་བཅོས་འདི་ཡིན་ན་འདིའི་ནང་ན་བརྗོད་པར་བྱ་བ་དེ་ཁོང་གིས་ཆི་ཟིག་བརྗོད་རྒྱུ་ཡིན་ཟེར་ན། རྒྱལ་བའི་གསུང་རབ་ཐམས་ཅད་ཀྱི་སྙིང་པོའི་དོན། ད་འདི་ནས་གསུང་རྒྱུ་ཡིན་དུ་གསུང་གོ། ད་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ཟེར་ན། ད་རྒྱལ་བའི་གསུང་རབ་ཟེར་ན། ད་ད་ལྟ་ང་ཚོས་ད་བོད་ཡིག་གི་ཐོག་འགྱུར་རོ་ནས། རྒྱལ་བའི་བཀའ་འགྱུར་རོ་ཅོག་པོ་ཏི་བརྒྱ། ད་དེ་རེད་རྒྱལ་བའི་གསུང་རབ། དེར་མ་ཟད་ཟེར། ད་འདི་ནས་དེའི་རྗེས་སུ་ད་བོད་ཡིག་གི་ཐོག་འགྱུར་རོ་ནས་རྗེས་འཇུག་མཁས་པས་བརྩམས་པའི་བསྟན་བཅོས་འགྱུར་རོ་ཅོག་ད་པོ་ཏི་200་ཡོད་ནི་རེད། ད་མདོར་ན། ང་ཅག་གིས་རྒྱ་གར་འཕགས་པའི་ཡུལ་ནས་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་པའི་ཆོས་དེ་དར་ནི་ད། སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་དེ་གངས་ཅན་པའི་བརྡ་སྐད་ཀྱི་ཐོག་ཚུར་བསྒྱུར་ཁྱེར་ཡོང་དུས་གསུང་རབ་པོ་ཏི་300་ཡོད་ནི་རེད་ར། དེ་གི་གསུང་རབ་པོ་ཏི་300་དེ་རྩོམ་པ་པོ་འདིས་དངོས་གནས་དྲང་གནས་ཀྱི་ད་ངེས་པ་དོན་གྱི་ཐོས་བསམ་རྣལ་མ་བྱས་པའི་ལོ་རྒྱུས་དེ། ད་གི་ཆེ་ཚིག་ཚོགས་ཀྱི་ཉུང་ཉུང་ཟིག་གི་སྟེང་ནས་བརྗོད་མ་ཐུབ་པ་ཟིག་རེད། ད་ཁྱེད་རྣམ་པའི་རྣམ་ཐར་དང་དེ་འདྲ་ཚིག་གི་རིམ་པས་རིམ་པས་མཐོང་ནི་རེད། ད་རྗེ་ཙོང་ཁ་པ་ཆེན་པོ་དགུང་ལོ་16་གི་ཐོག་དབུས་གཙང་ཆོས་ཀྱི་ཞིང་ཡར་ཕེབས་ནི། ད་སྐབས་དེ་དུས་ཀྱི་སློབ་གཉེར་གནང་སྟངས་དེ་དགོན་པ་གཅིག་གི་ནང་གཏན་ཆགས་བཞུགས་བཞག་ནི་དེ་མོ་ཟིག་མ་རེད་ར། དགོན་པ་རེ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 འི་ནང་ནས་སློབ་གཉེར་གནང་ནི་དགེ་བའི་བཤེས་གཉེན་མང་བསྟེན་ནི་ད། ད་སྐབས་དེ་དུས་ཀྱི་གདན་ས་ཆེན་པོ་དབུས་ཀྱི་གདན་ས་ཆེན་པོ་དྲུག་ལ་སོགས་པའི་ནང་གྲྭ་སྐོར་མཛད་ནི་ད། ད་དཔྱིས་ཕྱིན་པ། ད་ངེས་པ་དོན་གྱི་ཐོས་པ་རྒྱ་ཆེན་བཙལ་ནི་རེད། ཐོས་པ་རྒྱ་ཆེན་བཙལ་ནས་མཐར་ད་གསུང་རབ་འདི་དག་གི་སྙིང་པོ་རྡོག་རྡོག་ད་ཆི་ཟིག་གསུང་གི་ཡོད་གི་ཟེར་ན། ད་མཐར་གཙོ་བོ་ལམ་གྱི་གཙོ་བོ་རྣམ་པ་གསུམ་འདི་བསྟན་གི་ཡོད་གི་གསུངས་ནི་རེད། རྗེ་ཙོང་ཁ་པ་ཆེན་པོ་ཁོང་གིས་ད་སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་བྱས་ནས་གི་གྲུབ་དོན་ཁོང་གིས་བལྟས་ན། ད་སློབ་གཉེར་བྱས་ནས་ད། བརྟག་དཔྱད་བྱས་ཞིབ་འཇུག་བྱས་ནས་མཐར་ཐུག་གི་གྲུབ་དོན་དེ་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་སྙིང་པོའི་དོན་དེ་ད་ལམ་གྱི་གཙོ་བོ་རྣམ་པ་གསུམ་འདི་རེད། ད་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་འདི་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་སྙིང་པོའི་དོན་རེད་ཟེར་ནི་རེད། ད་དེ་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་སྙིང་པོའི་དོན་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། རྒྱལ་བའི་གསུང་རབ་མཐའ་དག་ཇི་ལྟར་གསུངས་པ་མཐའ་དག་ལ་དམིགས་ཡུལ་གཅིག་མ་གཏོགས་ཡོད་ནི་མ་རེད། དམིགས་ཡུལ་གཅིག་པོ་ཆི་ཟིག་རེད་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཆི་ཟིག་སེལ་དགོས་ནི་ཡིན་ན་ཟེར་ན། དེའི་དོན་དག་ཞིབ་འཇུག་ཡེད་ནི། དེའི་དོན་དག་བརྟག་དཔྱད་ཡེད་ནི། དེའི་དོན་དག་བཀྲལ་ནས། འདི་མོ་གི་ཆོས་ལུགས་ཟེར། ནང་པའི་ཆོས་ལུགས་དེ། འཛམ་གླིང་གི་སྟེང་གི་ད་རིག་གནས་རྣམ་གྲངས་མཐའ་ཡས་པ། ད་ཆོས་ཀྱི་སྐོར་གྱི་རིག་གནས་མང་བ། དེ་བཞིན་དུ་འཇིག་རྟེན་གྱི་མི་ཚུལ་གྱི་སྐོར་གྱི་རིག་གནས་མང་བ་ཡོད་ནི་རེད། རིག་གནས་ཆི་ཟིག་ཡིན་ན་མཐར་ཐུག་གི་དམིགས་ཡུལ་འདྲ་བོ་དེ་འགྲོ་བ་སེམས་ཅན་གྱི་ཕན་བདེ་སྒྲུབ་པའི་དོན་དག་དེ་ཡིན་པ་གཅིག་མཚུངས་རེད་ར། རེད་དེ་ཕན་བདེ་སྒྲུབ་ཚུལ་དང་ཡང་སྙིང་ཆི་ཟིག་གི་མྱིང་ང་ཕན་པ་ཟེར་ནི་རེད། ཡང་སྙིང་ཆི་ཟིག་གི་མྱིང་ང་བདེ་བ་ཟེར་ནི་རེད། ཡང་སྙིང་ཆི་ཟིག་གི་མྱིང་ང་སྡུག་བསྔལ་ཟེར་ནི་རེད། འདིའི་སྐོར་ཞིབ་འཇུག་བྱས་ནས་སྟེང་ནས་ད་ལྟ་ཚུལ་མི་མཚུངས་པ་མང་བ་བྱུང་ཁྱེར་འོང་ན། འཛམ་གླིང་འགྲོ་བ་མིའི་རིགས་ཀྱི་ཤེས་རིག་དེ་ད་གྲུབ་མཐའ་ཟིག་མཐའ་ཡས་པ་ཟིག་ཐོན་ཁྱེར་འོང་ནི་རེད། དེའི་ནང་ནས་ད་ནང་པ་སངས་རྒྱས་པའི་ཆོས་དེ་ཆི་ཟིག་གསུང་མཁན་རེད་ཟེར་ན། བདེ་བ་ཟེར་ནོ་དང་སྡུག་བསྔལ་ཟེར་ནོ་འདི་དག་ཐམས་ཅད་ཀྱི་རྩ་བ་དེ་མཐར་གང་ཟག་གི་ཤེས་རྒྱུད་ཀྱི་སྟེང་ནས་ངོས་བཟུང་ནི། གང་ཟག་གི་སེམས་ཀྱི་སྟེང་ནས་ངོས་བཟུང་ནི། སེམས་འདུལ་སྦྱོང་དང་སེམས་གསོ་སྦྱོང་གི་སྟེང་ནས་བདེ་སྡུག་གི་གནད་དོན་ཐག་གཅོད་རྒྱུ་འདི་ནི་རིག་པའི་གཞུང་ལུགས་ཟིག་རེད། དེའི་ཕྱིར་འོང་དུས་ད་ཕལ་ཆེར་གྱི་ཆེས་འོག་ནས་འོང་རྒྱུ་རེད་ད། སེམས་ཅན་བདེ་སྡུག་གི་གནད་དོན་གྱི་རྩ་བ་དེ་གང་ཟག་གི་ཤེས་རྒྱུད་ཀྱི་རིམ་པ་དང་འབྲེལ་བ་ཡོད་པ་དེ་ད་གཏན་ལ་ཕབ་ནི་རེད་ཡ། གཏན་ལ་ཕབ་ནས་རིགས་པ་རྣམ་དག་གི་སྟེང་ནས་སྒྲུབ་ཕྱིར་འོང་དུས། ད་དེའི་དངོས་ཡོད་གནས་ཚུལ་ཡིན་ཚར་ཕྱིན། ད་ཤེས་རྒྱུད་ཀྱི་སྟེང་ནས་སེམས་ཀྱི་སྡུག་བསྔལ་སེལ་ཐབས་ཀྱི་ལམ་གང་འདྲ་བ་ཟིག་འཇུག་དགོས་གི་ཟེར་དུས། ད་ལམ་གྱི་གཙོ་བོ་རྣམ་པ་གསུམ་འདིའི་སྟེང་ནས་འཇུག་དགོས་གི་ཟེར། དེ་གི་ལམ་གྱི་གཙོ་བོ་རྣམ་པ་གསུམ་དེ་རྒྱལ་བའི་གསུང་རབ་མཐའ་དག་གི་སྙིང་པོའི་དོན་རེད། དེ་ཁྱེད་རྣམ་པས་དེ་རིང་བསམ་བློ་གཏོང་དགོས། སངས་རྒྱས་ཀྱི་ཆོས། སངས་རྒྱས་བཅོམ་ལྡན་འདས་ཀྱིས་འཇིག་རྟེན་འདི་ནས་ཆོས་ཅི་རིགས་ཅིག་གསུངས་པ་མཐའ་དག་གི་དོན་ཆི་ཟིག་གི་དོན་དག་ཡིན་ནི་རེད་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཞི་བ་མྱ་ངན་ལས་འདས་པ་ཐོབ་པའི་ཆེད་རེད། ཚིག་སླ་མོ་ཟིག་གི་སྟེང་ནས་གི་ཆོས་གོ་བ་བླངས་ན། འགྲོ་བ་སེམས་ཅན་གྱི་སྡུག་བསྔལ་སེལ་བའི་ཆེད་དུ་རེད་ཡ། སྡུག་བསྔལ་སེལ་བ་དང་བདེ་སྐྱིད་ཡོང་བའི་དོན་དག་གི་ཆེད་དུ་སངས་རྒྱས་ཀྱིས་ཆོས་དེ་ནས་ཅིག་གསུངས་ནི་རེད། དེའི་སོང་ཙིག་གི་ད། སེམས་ཅན་གྱི་སྡུག་བསྔལ་སེལ་བ་དང་བདེ་སྐྱིད་འབྱུང་བ་ཟེར་རྒྱུ་བོ་དེ་བསམ་པ་བཟང་བོ་ཡོད་པ་ཙམ་གྱིས་ཡོང་ཐུབ་པ་ཟིག་ཨེ་རེད་ཟེར་ན་རྩ་བ་ཉིད་ནས་མ་རེད་ཟེར། ང་སེམས་ཅན་ལ་སྡུག་བསྔལ་སེལ་འདོད་ཙི་ཡོད། ང་སེམས་ཅན་ལ་བདེ་བ་སྐྱེད་འདོད་ཙི་ཡོད་པ་ཙམ་གྱིས་སེམས་ཅན་ལ་ངས་བདེ་སྐྱིད་བསྐྲུན་ཐུབ་པའི་ད་ནུས་པ་ཡོད་པའི་ངེས་པ་ཡོད་མ་རེད་ཟེར། ད་དེས་ན་ད་ཆི་ཟིག་གི་དགོས་ནི་རེད་ཟེར་དུས། ང་ཅག་གིས་ལམ་གྱི་གཙོ་བོ་རྣམ་པ་གསུམ་འདི་ང་ཅག་གིས་རིག་རིག་ཟིག་གོ་བ་ལེན་དགོས་ནི་རེད། ད་འདི་ཟུར་ནས་མང་དུ་ཐོས་པ་རྒྱ་ཆེན་བཙལ་རྒྱུ་ཧ་ལས་པ་གལ་ཆེན་པོ་རེད་ཟེར་ནས། མང་དུ་ཐོས་པ་རྒྱ་ཆེན་བཙལ་རྒྱུ་ཧ་ལས་པ་གལ་ཆེན་པོ་རེད་ཟེར། ད་སངས་རྒྱས་ཀྱི་གསུང་རབ་བ་ཞིབ་འཇུག་བྱས་ནས་ད་སངས་རྒྱས་ཀྱི་གསུང་རབ་བ་ཐོས་བསམ་བྱེད་དགོས་ན་རིམ་པ་གཉིས་བརྒྱུད་དགོས་ནི་རེད། རིམ་པ་གཉིས། རིམ་པ་དང་པོ་གཉིས་ཀ་བླང་དོར་གྱི་སྐད་ཆ་རྩ་བ་ཉིད་ནས་ཡོད་ནི་མ་རེད། དང་པོ་གཉིས་ཀ། རིམ་པ་གཉིས་པ་ནས་ད་བླང་དོར་གྱི་སྐད་ཆ་ཐོན་གྱི་རང་ནི་རེད། དེའི་གོ་དོན་ཆི་ཟིག་རེད་ཟེར་ན། མཚན་ཉིད་རིག་པ་གི་དང་པོ་ཞིབ་འཇུག་བྱེད་སྐབས་འདི་བླང་བྱ་ཡིན། འདི་དོར་བྱ་ཡིན་ཟེར་དང་པོ་ནས་རྟགས་རྒྱག་ནི་མ་རེད། ཡ། ད་བདེ་སྐྱིད་ཟེར་རྒྱུ་བོ་ཆི་ཟིག་རེད། སྡུག་བསྔལ་ཟེར་རྒྱུ་བོ་ཆི་ཟིག་རེད། ཚེ་སྲོག་ཟེར་རྒྱུ་བོ་ཆི་ཟིག་རེད། འཇིག་རྟེན་ཟེར་རྒྱུ་བོ་ཆི་ཟིག་རེད། འདིའི་རྒྱུ་དང་རྐྱེན་ན་ཞིབ་འཇུག་ཡིན་ན། དང་པོ་ནས་སྐབས་བླང་བྱ་དོར་བྱ་གི་དབྱེ་བ་རྩ་བ་ཉིད་ནས་མེད་པ། ཞིབ་འཇུག་བྱས་བྱས་ནས་སྔ་མ། ད་ཆི་ཟིག་དགོས་ནི་རེད། ཞིབ་འཇུག་གི་ཤེས་རབ་ལ་བརྟེན་ནས། ཡ། ད་སྡུག་བསྔལ་ཟེར་རྒྱུ་དེ་མཐར་སེམས་མ་ཞི་བ་ལས་ཡོང་གི་ཡོད་གི་རེད་ཡ། དེས་ན་བདེ་བ་ཟེར་རྒྱུ་དེ་སེམས་ཞི་བ་ལ་བརྟེན་ནས་སེམས་ཀྱི་སྤང་བྱ་མ་རིག་པའི་འཛིན་སྟངས་ས་བོན་དང་བཅས་ཟད་འགྱོ་རྒྱུ་ཟིག་གི་ད་བདེ་སྐྱིད་ཕལ་ཆེར་འབྱུང་རྒྱུ་ཡིན་པ་གཏན་འཁེལ་བ་དང་། ཞིབ་འཇུག་གི་ཤེས་རབ་ཀྱི་ཐོག་ནས་ཐག་བཅད་ནས་དེ་ནས་ད་བླང་བྱ་ཡོང་ནི་རེད། བླང་དོར་གྱི་ཁྱད་པར། ད་སྡུག་བསྔལ་གྱི་རྩ་བ་དེ། འཛིན་སྟངས་ནོར་བ་ཅན་གྱི་མ་རིག་གི་བསམ་བློ་དེ་ལ་བརྟེན་ནས་དེའི་ཉོན་མོངས་པའི་སེམས་མཐའ་དག་གི་རྩ་བ་བྱས་བསྡད་ཡོད་གི། དེ་ནས་སྡུག་བསྔལ་ཡོང་གི་ཡོད་གི་བསམ་བློ་དངོས་གནས་ཚུལ་དུ་ཧ་གོ་ཚར་ཞིང་། ད་དེ་ནང་ནས་མ་རིག་པ་ཁོ་སྤང་བྱ་ཡིན་པ་དང་རིག་པ་ཤེས་རབ་དེ་བླང་བྱ་ཡིན་པ། བླང་དོར་གྱི་ཁྱད་པར་དེ་རིམ་པ་གཉིས་པ་ནས་ཡོང་ནི་རེད། དེས་ན་ང་ཚོ་འདི་གི་ལམ་གྱི་གཙོ་བོ་རྣམ་པ་གསུམ་བཤད་གོ་གནས་སྐབས་ཕལ་ཆེར་ད་བླང་དོར་གྱི་གནས་སྐབས་དུ་ཐོན་ཚར་ཡོད་ནི་རེད། བླང་དོར་གྱི་གནས་སྐབས། དེའི་སོང་ཚིག་གི་སྤྱིར་ན་འདི་གི་བླང་དོར་གྱི་ཁྱད་པར་འབྱེད་པའི་གི་རྩ་བ་དེ་མཚན་ཉིད་རིག་པ་ཟིག་ག་ཐུག་ཡོད་ནི་རེད། དེ་ཁྱེད་རྣམ་པ་གཅིག་གིས་ཡིན་དང་མིན་གི་བསམ་བློ་གཏང་དགོས། ད་ལྟ་ལྷག་པར་ནི་འདི་ནང་གི་ལོ་ཆུང་བ་ཐམས་ཅད་ཀྱི་ཐོས་བསམ་བྱས་ན་ཚད་མ་རིག་པ་ཡང་ན་དབུ་མ་ལ་སོགས་པ་སློབ་སྦྱོང་བྱས་ནས་གནས་སྐབས་གཞི་དངོས་པོའི་གནས་ཚུལ་བཙལ་དགོས་ནི་རེད། གཞི་དངོས་པོའི་གནས་ཚུལ། གཞི་དངོས་པོའི་གནས་ཚུལ་ཟེར་རྒྱུ་ན་ཆི་མོ་ཟིག་རེད། ད་ཤེས་བྱ་མཐའ་དག་གི་དོན་དངོས་ཟེར་རྒྱུ་ཡང་ཡང་ཆི་མོ་ཟིག་རེད། སངས་རྒྱས་ཀྱི་ཆོས་ཀྱི་ཤེས་བྱའི་དོན་དངོས་བརྩི་འཇོག་ཡིན་ནི་རེད་ཡ། ཤེས་བྱའི་དོན་དངོས་རྩད་བཅད་ནས་ཤེས་བྱའི་དོན་དངོས་ཐག་ཆོད་པའི་ཤེས་རབ་ཀྱི་རྨང་གཞི་གི་ཐོག་ནས་བླང་དོར་གྱི་ཁྱད་པར་འདི་དག་ཤེས་ནས་ཡོང་ནི་རེད། དེ་ནས་སོང་ཚིག་གི་ད་རྒྱལ་བའི་གསུང་རབ་ཟེར་ན་མཐའ་ཡས་པ་ཟིག་དེ་ནས་ཚིག་ཚོགས་མང་བ་ཟིག་དང་དེ་ནས་གཏམ་བཤད་མང་བ་ཟིག་ཡོད་དགོས་པའི་རྒྱུ་མཚན་དུ་གཞི་དངོས་པོའི་གནས་ལུགས་དེ་ཞིབ་ཅིང་ཕྲ་བ་ཡིས་བཀྲལ་ནི་རེད་ཡ། དེ་ནས་སོང་ཚིག་གི་གཞི་དངོས་པོའི་གནས་ལུགས་ཞིབ་ཅིང་ཕྲ་བ་བཀྲལ་ནི་གོ་རིམ་དེའི་མྱིང་ང་ཆི་ཟིག་རེད་ཟེར་ན། སེམས་འདི་འདུལ་སྦྱོང་བྱེད་དགོས་པའི་རྒྱུ་མཚན་བཙལ་ནི་རེད། གཞི་དངོས་པོའི་གནས་ལུགས་ལ་བརྟེན་ནས་ད་སེམས་འདི་བཟོ་བཅོས་རྒྱག་དགོས་པའི་རྒྱུ་མཚན་བཙལ་ནས། དེ་ཉིད་བླང་དོར་གྱི་ཁྱད་པར་གྱི་ཐོག་ནས་སེམས་འདི་བཟོ་བཅོས་རྒྱག་ཚུལ་གྱི་རིམ་པ་དེ་རིང་བསྟན་ནས་ཡོང་ནི་རེད། དེའི་བསྟན་ནས་ཡོང་ཚུལ་གྱི་ད་ལམ་གྱི་གཙོ་བོ་རྣམ་པ་གསུམ་དུ་རྒྱལ་བའི་གསུང་རབ་མཐའ་དག་གི་སྙིང་པོའི་དོན་རེད། ད་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཟེར། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་སྐྱེས་བུ་དམ་པ་ཐམས་ཅད་ཀྱི་བསྟོད་བསྔགས་བྱེད་ས་གི་ལམ་དེ། ད་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་འདི་གསུམ་པོ་རེད་དུ་གསུངས་ནི་རེད། རྗེ་ཙོང་ཁ་པ་ཆེན་པོས། ད་གང་རེད་ཟེར་ན། རྒྱལ་སྲས་དམ་པ་ཟེར་བཞག་ན་ཆི་མོ་ཟིག་རེད་ཟེར་ཟིག་གི། ཡིན་ད་མིན་གི་གི་ཅིག་གི་འཇིག་རྟེན་འདི་དཔེར་བརྗོད་ཙམ་རེད་མ་གཏོགས་དབང་ཡོད་པ་ཐོབ་ཡོད་པ་གོ་ས་ཡོད་པ་གི་རྒྱལ་པོའི་སྲས་དེ་ཟེར་གི་ཡོད་མ་རེད། འདི་སྐབས་ཀྱི་རྒྱལ་སྲས་དེ། འཁོར་བའི་བཙོན་རར་བསྡམས་པའི་ཆི་ཟེར་བྱང་ཆུབ་སེམས་ཀྱིས་འགྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་བརྗོད་བྱ་ཞིང་ཟེར། འདི་ནི་རྒྱལ་སྲས་ཡིན་མིན་གྱི་མཚོན་རྟགས་དེ་དེའི་ཁོག་པའི་ནང་ན་ཟེར་ན་འདྲ་གི། དེ་ཤེས་རྒྱུད་ཀྱི་ཐོག་བརྩེ་བ་ཤུགས་ཆེན་པོ་བརྩེ་བ་སྙིང་རྗེ་ཆེན་པོ་ཡོད་མེད་ཀྱི་སྟེང་ནས་འཇོག་ནི་རེད། བརྩེ་བ་སྙིང་རྗེ་ཆེན་པོ་བསམ་པའི་ནང་ཡོང་མཁན་ཟེར་དུས་ཁོ་ཁ་སྟབས་སྡུག་ཁོ་འབྱོར་བ་ཞན་པོ་འཁོས་ཀ་སྐྱོ་བོ་ཇི་ཙམ་ཡིན་ནའང་དེ་རྒྱལ་བའི་སྲས་རེད་ཟེར། འདི་འདྲའི་གི་སེམས་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་མེད་ན། གཞན་པའི་ཡོན་ཏན་ལོངས་སྤྱོད་ཇི་ཙམ་མངའ་ནུས་ན་ཡང་སྐབས་འདི་ནས་བསྟན་པའི་རྒྱལ་སྲས་མ་རེད། སྐབས་འདི་ནས་བསྟན་པའི་གི་རྒྱལ་སྲས་ཡིན་མིན་གྱི་མཚོན་རྟགས་དེ་ཁོ་ཤེས་རྒྱུད་ཀྱི་ཐོག་དེ་འདྲའི་གི་རླབས་པོ་ཆེ་གི་སེམས་ཀྱི་ཉམས་ལེན་ཟིག་ལ་སེམས་ཀྱི་འཇིག་རྟེན་དེ་འདྲ་ཟིག་ཡོད་མེད་ཀྱི་སྟེང་ནས་སྐབས་འདི་ནས་རྒྱལ་སྲས་ཡིན་མིན་བཤད་ཀྱི་ཡོད་ནི་རེད། དེ་འདྲའི་གི་རླབས་པོ་ཆེ་གི་སེམས་བསྐྱེད་པའི་གི་སྐྱེས་བུ་དམ་པ་དེ་མིང་རྒྱལ་སྲས་ཡིན། དེའི་གི་རྒྱལ་སྲས་དམ་པ་ཐམས་ཅད་ཀྱི་ད་བསྔགས་བརྗོད་ཡིན་ན། ད་རྒྱལ་སྲས་དམ་པ་ཐམས་ཅད་ཀྱི་ཡི་རང་ཡེད་ས་གི་ལམ་དེ་གང་རེད་ཟེར་ན། ད་གི་ཅིག་གི་ཚན་རིག་ལག་རྩལ་ལ་སོགས་པ། ཡང་ན་ད་རྩོམ་རིག་ལ་སོགས་པ་རྩིས་རིག་ལ་སོགས་པ་རྫས་འགྱུར་ལ་སོགས་པའི་རིག་གནས་ཀྱི་རྣམ་གྲངས་འདི་དག་མ་རེད་དུ་གསུང་གོ་སྐབས་འདི་ནི། དེ་འདྲའི་གི་བྱང་ཆུབ་ཀྱི་སེམས་དང་ལྡན་པའི་རྒྱལ་སྲས་དམ་པ་རྣམས་ཀྱི་བསྔགས་པའི་ལམ་དེ་གང་རེད་ཟེར་ན། ཤེས་རབ་ཡོན་ཏན་རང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 ་ཕན་ཡོན་རེ་རེ་ཡོད་པ་དེ་རྒྱལ་སྲས་དེ་དག་གིས་ཁས་ལེན་གི་རེད། རེད་དེ་འགྲོ་བ་སེམས་ཅན་དེ་གཏན་བདེ་གི་ལམ་མ་འཇོག་བྱེད་ཀྱི་དངོས་གནས་དྲང་གནས་ཀྱི་རང་གི་སེམས་རྒྱུད་ཀྱི་ཐོག་ནས་རང་གི་རང་ངོས་བཟུང་། རང་གི་སེམས་ཀྱི་གནས་ལུགས་ངོས་བཟུང་། སོ་སོའི་གནས་ལུགས་ངོས་བཟུང་བའི་ལམ་ལ་བརྟེན་ནས་བདེ་སྡུག་གི་གནད་དོན་ཐག་གཅོད་པའི་ཐབས་དེ་རྒྱལ་སྲས་དམ་པ་ཐམས་ཅད་ཀྱི་བསྔགས་པའི་ལམ་རེད་གསུངས་པ་རེད། ད་བྱང་ཆུབ་ཀྱི་སེམས་རྣམ་པ་གསུམ་དེ། ད་དེ་ཡིན་དུས་དེ་སངས་རྒྱས་བཅོམ་ལྡན་འདས་ནས་བརྒྱུད་པའི་རྒྱལ་སྲས་སྐྱེས་བུ་དམ་པ་ཐམས་ཅད་ཀྱི་གསུང་རབ་ཀྱི་ནང་བཀྲལ་ནས་གི་སྙིང་པོའི་དོན་ཟེར་ར་རྡོག་རྡོག་གི་ཁྱེར་འོང་ན། དངོས་གནས་དྲང་གནས་ཀྱི་གཏན་གྱི་བདེ་བ་འདོད་མཁན་ཟིག་ཡིན་ན། ལམ་གྱི་གཙོ་བོ་རྣམ་པ་གསུམ་པོ་འདི་སྙིང་པོའི་དོན་ཡིན། འདི་རྒྱལ་སྲས་སྐྱེས་བུ་དམ་པ་ཐམས་ཅད་དངོས་གནས་དྲང་གནས་ཀྱི་ད་མཆོག་གི་ཤེས་རབ་མངའ་བ་ཐམས་ཅད་ཀྱི་བསྔགས་པའི་ལམ་ཡང་འདི་ཡིན་གསུངས་ནས། དེའི་མི་ཚད་སྐལ་བ་དང་ལྡན་པའི་ཐར་འདོད་ཀྱི་སྐྱེ་བོ་ཐམས་ཅད་ཀྱི་འཇུག་ངོགས་ཡང་ད་འདི་ལས་གཞན་མེད་ཟེར། ད་སྐལ་བ་དང་ལྡན་པ་ཟེར་ནོ་དེ་གི་གཅིག་གི་དེང་སང་གི་ཁ་སྐད་ནང་ན་ད་གོ་སྐབས་དང་ལྡན་པ་ཟེར་ནི་འདྲ་ཟེར་ར། སྐལ་བ་དང་ལྡན་པ་ཟེར་གི་འདུག་རྒྱུ་དེ་གོ་སྐབས་དང་ལྡན་པ་ཟེར་ན་རྒྱུ་མཚན་ཆི་ཟིག་རེད་ཟེར་ན། ད་ད་ལྟའི་གི་རྟེན་འདི་དུད་འགྲོ་གི་སྐྱེ་བ་འདྲ་ཟིག་བླངས་ནས་བསྡད་ཡོད་ན། ད་དེའི་བླང་དོར་གྱི་ཁྱད་པར་འབྱེད་པའི་ཤེས་རབ་མེད་དུས་ན། ཆི་ཟེར་ན་ལམ་གྱི་གཙོ་བོ་རྣམ་པ་གསུམ་འདི་དག་ལ་ད་འཇུག་པའི་གོ་སྐབས་ཡོད་མ་རེད། དེ་མི་ཚད་འཛམ་གླིང་འདི་ན་འགྲོ་བ་མིའི་རིགས་ཀྱི་སྐྱེ་བ་བླངས་ཡོད་ན་ཡང་། ཡང་སངས་རྒྱས་ཀྱི་གསུང་རབ་ཀྱི་འཕྲིན་ལས་མ་དར་ས་གི་ཡུལ། དེ་བཞིན་དུ་ད་ཅིག་སངས་རྒྱས་ཀྱི་གསུང་རབ་ཀྱི་འཕྲིན་ལས་མ་དར་ས་དང་། ཡང་ན་དམག་འཁྲུག་ལ་སོགས་ཆོམ་རྐུན་ལ་སོགས་འཇིགས་པ་གི་ནང་མ་ཁོམ་པ། ད་དེ་འདྲའི་གི་ནང་གཡེང་དུ་ནི་མི་ཡིན་ན་ཡང་ལམ་གྱི་གཙོ་བོ་རྣམ་པ་གསུམ་དུ་ཉམས་སུ་ལེན་པའི་སྐལ་བ་མེད་ཟེར་ནི་རེད། གོ་སྐབས་མེད་ཟེར་ནི་རེད། ད་སྐལ་བ་དང་ལྡན་པ་ཟེར་གི་འདུག་རྒྱུ། སྐལ་བ་དང་ལྡན་པ་གི་དོན་ཆི་མོ་ཟིག་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་དང་མཇལ། མཚན་ལྡན་དགེ་བའི་བཤེས་གཉེན་དང་འཕྲད། ལམ་གྱི་གཙོ་བོ་རྣམ་པ་གསུམ་འདི་དག་གི་གདམས་ངག་དང་རྣ་བར་གོ་མཁན་གྱི་མྱི་དེ། ད་གོ་སྐབས་དང་ལྡན་པ་རེད་ཡ། རེད་དེ་གོ་སྐབས་དེ་དམ་འཛིན་བྱེད་མི་བྱེད་ད་རུང་སྐད་ཆ་གཉིས་པ་ཟིག་རེད། གོ་སྐབས་དང་འཕྲད་ཡོད་ན་གོ་སྐབས་དེ་དམ་འཛིན་བྱེད་པའི་ངེས་པ་ཡང་ཡོད་མ་རེད་ཡ། དེ་སོང་ཙང་གི་ད་དཔེར་ན་ང་ཚོ་སངས་རྒྱས་ཀྱི་རྗེས་སུ་ཞུགས་ནས་སངས་རྒྱས་ཀྱི་ན་བཟའ་རྒྱབ་གོ་མཁན་དེ། ད་འདི་གི་གོ་སྐབས་དང་འཕྲད་ཡོད་ནི། འདི་གི་སྐལ་བ་དང་ལྡན་ཡོད་ནི་ཟིག་ངོས་བཟུང་ན་ཕལ་ཆེར་མི་ཆོག་རྒྱུ་ཡོད་རྒྱུ་མ་རེད། དེ་ནས་ད་ཡིན་ནའང་གོ་སྐབས་དེ་དམ་འཛིན་བྱས་ནས་ད་སྐལ་ལྡན་ཐར་པར་འདོད་མཁན་ཟིག་ཆགས་མ་ཆགས་དེ་སོ་སོའི་མི་ཚེ་གི་གདམ་ཀ་འདིའི་སྟེང་ནས། ཐག་བཅད་ནས་གདམ་ཀ་འདིའི་སྟེང་ནས་རིམ་པས་རིམ་པས་ད་ཧ་གོ་རྒྱུ་ཟིག་རེད་ཡ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་ཏེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ་ཟེར་ན། ད་དེ་རྗེ་ཙོང་ཁ་པ་ཆེན་པོ་ཁོང་གི་ནུས་པ་ཡོད་ཚད་ཀྱི་སྟེང་ནས་ཁོང་གི་ནང་ནས་ཞིག་བཀྲལ་རྒྱུ་ཡིན་ཟེར་ནི་རེད། ནུས་པ་ཡོད་ཚད་ཀྱི་སྟེང་ནས། ད་ནུས་པ་ཡོད་ཚད་ཀྱི་སྟེང་ནས་ཟེར་ནོ་དེ་གི་ཆི་ཟིག་མཚོན་གི་ཡོད་ནི་རེད་ཟེར་ན། ལམ་གྱི་གཙོ་བོ་རྣམ་པ་གསུམ་དུ་གྲངས་ཀ་བརྒྱབ་ན་རྡོག་མ་གསུམ་རེད་ན། འདི་མོ་ལས་སླ་བོ་ཟིག་གི་ཤོད་རྒྱུ་ཟིག་མིན་འདུག་གསུངས་ནི་རེད་ར། འཇམ་མགོན་བླ་མ་ལྟ་བུའི་མཁས་གྲུབ་འཛོམས་པའི་སྐྱེས་བུ་དམ་པ་འདི་འདྲ་ཞིག་གི་ཡང་ཇི་ལྟར་ནུས་བཞིན་ཟེར་གསུང་དགོས་དུས། ད་ལྟའི་མི་ཚོགས་ཀྱི་གཅིག་བཤད་ཟེར་ནས་དོན་གི་ཁོང་གི་མཐའ་ཆོད་པ་ཟིག་ཤོད་མ་ཤོད་དེ་ད་དཀའ་མོ་ཡིན་འདུག་གསུང་གི་ཡོད་ནི་རེད། དེ་ཡིན་ཟིག་གི་ང་ཅག་གི་ཡང་འདི་གི་གྲངས་ཀ་རྡོག་མ་གསུམ་ཡིན་ནའང་འདི། ཉམས་ལེན་གྱི་སྟེང་ནས་གཏིང་ཟབ་རྒྱུ་ཡོད་པ། ཡང་འདི་གི་རྩ་བའི་རྨང་གཞི་གི་མཚན་ཉིད་རིག་པ་དེ་ཧ་ལས་པའི་གཏིང་ཟབ་པ་ཡིན་པ། དེ་འདྲའི་གི་ངོས་འཛིན་ཟིག་དགོས་ཀྱི་རེད་བསམ་གི། ད་ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ་དག་གསུང་གོ། འདི་ཆི་ཟིག་རེད་ཟེར་གི་འདི་རེད། ད་གསུམ་པར་དམ་བཅའ་བ་རེད། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་རྗེའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། ད་འདི་གི་རྗེ་ཙོང་ཁ་པ་ཆེན་པོའི་ཁོང་གི་བསྟན་བཅོས། ད་ལམ་གྱི་གཙོ་བོ་རྣམ་པ་གསུམ་དུ་རྩོམ་པའི་གི་ད་སློབ་མ་འདི་ཉན་མཁན་གི་གང་ཟག་ག་ཚང་དགོས་པའི་ཆ་རྐྱེན་དག་གསུང་གི་ནི་རེད། འདི་ཉན་མཁན་ད་ཆི་ཟིག་རེད་ཟེར་ན། ད་འཇིག་རྟེན་གི་ཆི་ཟིག་དགོས་ནི་རེད། ཕུན་ཚོགས་ཟིག་དགོས་ནི་རེད། ད་མི་ཚེ་འདིའི་ཕུན་ཚོགས་འབའ་ཞིག་ལ་ཆགས་ནས་མི་ཚེ་འདིའི་ནང་གི་ནམ་རྒྱུན་སྐྱེ་བོ་ཕལ་རེ་ངོས་བཟུང་བའི་ད་རྒྱལ་ཕམ་གི་གནད་དོན་དེ་ཙམ་འབའ་ཞིག་གི་ནང་སེམས་གཡེང་མཁན་ཟིག་ཡིན་ན། ད་ཕལ་ཆེར་ཁོང་གི་བརྩམས་ཆོས་འདི་བལྟས་ན་དགོས་པ་ཆེན་པོ་ཟིག་ཡོད་རྒྱུ་མ་རེད་དག་གསུང་གོ། ཁོང་གི་བརྩམས་ཆོས་འདི་རྩོམ་ནས་དང་འདི་དང་ལེན་བྱེད་མཁན་གི་མྱི། འདི་སེམས་མ་འཇོག་མཁན་གི་མྱི། དེ་ཆ་རྐྱེན་ཆི་མོ་ཟིག་ཆགས་དགོས་ཟེར་ན། འདི་གི་མིག་རྒྱང་དེ་ཧ་ལས་པ་རིང་བ་ཟིག་ཡིན་དགོས་དག་གསུང་གོ། འདི་གི་མིག་རྒྱང་དེ་གནས་སྐབས་ཙམ། ད་གནས་སྐབས་ཙམ་གྱི་བདེ་སྡུག་གི་རོ་ཙམ་ལ་སྲེད་ནས། བདེ་བའི་རོ་ཙམ་ལ་སྲེད་ནས། ད་ཧར་ནང་བསམ་བློ་མི་གཏོང་བ། ཕུགས་རྒྱང་རིང་བོ་རྩ་བ་ཉིད་ནས་བསམ་བློ་མི་གཏོང་མཁན་དེ་འདྲ་ཞིག་མ་ཡིན་པ་རེད། ད་ཐུང་ཐུང་བསམ་བློ་གང་འདྲ་བ་ཟིག་འཁོར་དགོས་གི་ཟེར་ན། ད་ཡང་སྙིང་སྐྱེ་བ་སྔ་ཕྱི་ཟེར་རྒྱུ་ཟིག་ཡོད་ནི་ཡིན་ན་མེད་ནི་ཡིན་ན། ཤི་བའི་རྗེས་སུ་ཆི་ཟིག་བྱུང་ནི་ཡིན་ན། འདིའི་གི་དོགས་པ་འདི་བློ་ལྡན་གྱི་སྐྱེ་བོ་ཐམས་ཅད་དང་འཁོར་སྲིད་པ་ཟིག་རེད། འཁོར་སྲིད་པ་ཟིག་རེད། དེ་སོང་ན་ད་འཛམ་བུ་གླིང་གི་ཤེས་རིག་དར་ནས་ད་ལོ་ངོ་ཁྲི་སྟོང་འདི་རེ་སོང་ནི་དང་། འགྲོ་བ་མིའི་རིགས་ཀྱི་དཔལ་ཡོན་དང་འདི་རེ་དར་ནས་ད་ལྟ་བར་དུ་ཐོན་ཡོང་ནི་རེད་ཡ། རེད་དེ་སྐྱེ་བ་སྔ་ཕྱི་ཟེར་གི་འདུག་རྒྱུ་བོ་དེ་ཡོད་པ་ཡིན་པ་དང་མེད་པ་ཡིན་པ་གང་རུང་ལ་མཐའ་གཅིག་གི་ཐག་གཅོད་ཅིག་འགྲོ་བ་མིའི་རིགས་ཐམས་ཅད་ཀྱིས་ཁས་ལེན་གི་འདུག་རྒྱུ་གི་ཐག་གཅོད་ཅིག་ད་ཤེས་ཡོན་ཟིག་དུས་ད་ལྟ་བར་དུ་དར་ཡོད་ནི་ཨེ་རེད་ཟེར་ན། དེ་དར་ཡོད་ནི་མ་རེད། དུས་ད་ལྟ་བར་དུ་སོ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 འི་མོས་པ་དང་སོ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 འི་གདམ་ཀ་འདྲ་ཟིག་འཇོག་གོ་ནི་རེད་ར། འཇིག་རྟེན་འདི་ནས་ཆོས་ལ་དད་པ་བྱེད་མཁན་ཕལ་མོ་ཆེ་ཟིག་གིས་ད་སྐྱེ་བ་སྔ་ཕྱི་ཟེར་རྒྱུ་དེ་ཡོད་པར་ཁས་ལེན་གོ་ནི་རེད། རེད་དེ་སྐྱེ་བ་སྔ་ཕྱི་ཡོད་པར་ཁས་ལེན་སྟངས་དེ་རྩ་བ་ཉིད་ནས་འདྲ་གི་ཡོད་མ་རེད་ད། ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ནས་སྐྱེ་བ་སྔ་ཕྱི་ཁས་ལེན་སྟངས་དང་། མུ་སི་ལིམ་གྱི་ཆོས་ལུགས་དང་ཡེ་ཤུ་གི་ཆོས་ལུགས་ལ་སོགས་པའི་ནང་ནས་སྐྱེ་བ་སྔ་ཕྱི་ཁས་ལེན་སྟངས་དེ་རྩ་བ་ཉིད་ནས་འདྲ་གོ་ནི་མ་རེད། རྒྱུ་མཚན་གང་རེད་ཟེར་ན། འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་གྱི་ ལྟ་གྲུབ་ལྡན་པའི་ཆོས་ལུགས་དག་གི་ནང་ནས་འཇིག་རྟེན་འདིའི་གནས་ལུགས་ལོངས་སྤྱོད་ཐམས་ཅད་པོ་ལྷ་མཐུ་བོ་ཆེ་གི་བཀོད་ནི་ཡིན། ད་ད་རེས་ཀྱི་རྟེན་འདི་དགེ་བ་དང་ཕན་པའི་ལས་བསྒྲུབས་ན་སྐྱེ་བ་ཕྱི་མ་ལྷ་མཐུ་བོ་ཆེ་གི་ཁྱེར་སོང་དག་ཞིང་འཇོག་རྒྱུ་རེད། ད་ད་རེས་ཀྱི་རྟེན་འདི་སྡིག་པ་མི་དགེ་བ་སྣ་ཚོགས་པ་ཟིག་བསྒྲུབས་པ་ཡིན་ན་ཕྱི་མའི་དུས་སུ་ཡང་འཇིག་རྟེན་